སྤྱིར་བཏང་ད་ཚང་མས་མཁྱེན་གྱི་རེད། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་དུས་སུ་མར་གནང་ཡག་ཅིག་1642་ལོ་ལ་གོང་ས་ལྔ་པ་ཆེན་པོས་ཨ་ནི་དགའ་ལྡན་སྐུ་དུས་ལ་དགའ་ལྡན་ཕོ་བྲང་ཆེན་པོ་དབུ་བརྙེས་ནས་དེ་ནས་བཟུང་ནས་ད་དུས་ཕྱིན་ནས་བྱུང་བ་རེད། དེ་འདྲ་ཡིན་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་16་གི་ཐོག་ལ་བོད་ཀྱི་ཆབ་སྲིད་ཐུགས་འགན་བཞེས་པ་དེ་ནི་ད་ག་རེ་ཟེར་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་ནང་ལོགས་ནས་ད་དགུང་ལོ་16་ཐོག་ལ་དེ་འདྲ་བཞེས་དགོས་དེ་འདྲ་བྱུང་བ་རེད། དེ་ཡང་ནི་ང་ཚོས་འདི་རེད་ད། 1950་ཐམ་པའི་ལོ་ལ་ཡ་ཨ་ནི་ཕྱི་ཟླ་10་པའི་ཚེས་7་ཉིན་གྱི་དེ་བོད་ཀྱི་ས་ཆ་ཁག་བདུན་ཙམ་ཅིག་ལ་རྒྱ་མིས་དུས་གཅིག་ལ་ཨ་ནི་བཙན་གནོན་བྱས་ནས་ཨ་ནི་མཐར་གང་ལྟར་དེ་ལོ་མཇུག་ལ་ཡ་ཨ་ནི་གང་ལྟར་ཆབ་མདོ་བོད་ཀྱི་མདོ་སྨད་རྒྱལ་ས་ཟེར་གྱི་ཡོད་ནའི་རེད། མདོ་སྨད་སྤྱི་ཁྱབ་ཆབ་མདོ་ལ་ཡོད་པ་དེ་རྒྱ་མིའི་ལག་པ་ལ་ཤོར་བྱས་ནས་དེ་འདྲས་ཀྱི་དཔེ་ཛ་དྲག་གི་གནས་ཚུལ་ཧ་ཅང་འུ་ཐུག་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་པའི་ཁ་ཐུག་དེ་སྐུ་མདུན་གྱིས་ཐུགས་འགན་བཞེས་དགོས་བྱུང་བ་རེད། དེ་ཡང་བོད་ལྗོངས་ལྷ་སྡེ་མི་སྡེ་ཐུན་མོང་གི་ཐོག་ནས་ཡར་གསོལ་འདེབས་ཞུས་ནས་ད་ཁྱེད་རང་བཞེས་རོགས་གནང་ཟེར། མི་ནི་མ་སོང་ན་ང་རང་ཚོ་ནད་པ་ལ་མ་སོང་ན་གང་དེ་རེད། ད་དབུགས་ཕྱེད་ཀ་ལངས་འདུག་པ་ཟེར་ཅིག་ལ་དེ་འདྲའི་སྐབས་དེ་ལ་ཡར་ཆགས་བསྡད་པའི་སྐབས་དུས་དེ་ད་ལྟ་ལྷ་སྡེ་མི་སྡེ་ཡོངས་རྫོགས་ཀྱིས་ཡར་སྙན་སེང་ཞུས་ནས་དུས་བཞེས་པ་རེད། སྐབས་དེ་ལ་མི་རབས་རྒན་པ་ཚོས་གསུང་ཡག་དེ་ལ་སྔོན་མ་ད་བོད་ལ་སྐབས་དེ་དུས་ཕྱག་ལས་གནང་མྱོང་མཁན་དེ་འདྲས་གསུང་ཡག་བྱས་པ་ཡིན་ན། ཐོག་མ་ད་དེ་ཡང་གསོལ་འདེབས་ཞུས་པའི་ཁ་ཐུག་དེ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ལ་བཀའ་ཤག་དང་དྲུང་ཡིག་ཆེན་མོ་རྣམ་པ་བྱས་རྩིས་དཔོན་བྱས་དེ་གས་ཚང་མ་ཡོད་ས་དེ་ཡ། ཨ་ནི་སྐུ་མདུན་ནས་ཐུགས་འགན་བཞེས་རོགས་གནང་ཟེར་ཏེ་ཡང་གསོལ་འདེབས་ཞུས་པ་འདི་དག་གནས་ཆུང་དང་དགའ་གདོང་ནས་སྤྱན་འདྲེན་ཞིག་ཞུས་པ་གནང་འདུག་དེ་ཞུས་པའི་ཁ་ཐུག་དེ་གནས་ཆུང་བཀའ་ལུང་མདོར་བསྡུས་གནང་ནས་ཨ་ནི་ཞབས་སྤྱི་བཏང་གི་ད་བསྟན་སྲིད་ཛ་དྲག་གི་ཆེད་དུ་མདོར་བསྡུས་ཅིག་གནང་ནས་གང་ལྟར་འདི་དཀའ་ངལ་ཟློག་ཡག་གི་ཆེད་དུ་གནང་ནས་སྐུ་ཡལ་ནས། བྱས་ནས་དེ་ནས་དགའ་གདོང་དེ་བྱས་པའི་སྐབས་དུ་དགའ་གདོང་གིས་དེ་དྲག་པོ་ཞིག་གཏོང་ནས་སྐུ་ཡལ་ག་ལ་མོ་དེ་སྐབས་དེ་གི་ད་ཏཱ་བླ་མ་ཐུབ་བསྟན་ནོར་བཟང་ལགས་ཞུས་ནས་ཕྱིས་སུ་ད་ལྟ་བཙན་བྱོལ་ནང་ལ་ཕེབས་ནས་ཆོས་དོན་བཀའ་བློན་ཕལ་ཆེར་དང་པོ་གནང་མཁན་དེ་མིན་འགྲོ་དེ་འདྲ་ཡིན་པ་ཡོད། ཁོང་གིས་ཨ་ནི་དགའ་གདོང་ཆོས་སྐྱོང་གི་ཕྱག་ནས་འཇུས་ནས་ད་ཏོག་ཙམ་ངུ་འབོད་བཟོ་ཞིག་གནང་ད། གནས་ཚུལ་ཛ་དྲག་དེ་འདྲ་ཆགས་བསྡད་ཀྱི་འདུག་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་དང་བོད་བསྟན་སྲིད་ཀྱི་གནས་སྟངས་ག་འདྲ་ཞིག་གི་འདུག་ད་ཆོས་སྐྱོང་ཚོ་ང་ཚོ་མི་ཡིན་ན་ཕན་ཚུན་གཅིག་གིས་གཅིག་ལ་གདོང་ལ་བལྟས་ནས་ད་སྟོན་དགོས་ཡ་དང་རེ་དགོས་ཡ་མང་པོ་ཞིག་ཡོད་རེད། ལྷ་ཚོ་ནི་སུ་གང་ལ་དེ་འདྲས་སྟོན་དགོས་ཡ་དང་རེ་དགོས་ཡ་ཡོད་མ་རེད། ད་བཀའ་ལུང་གསལ་པོ་དང་ཐག་ཆོད་པ་ཞིག་གནང་རོགས་གནང་ཟེར་ཡ་གསོལ་འདེབས་ཞུས་པའི་ཁ་ཐུག་དེ་དགའ་གདོང་གིས་ཨ་ནི་སྐུ་མདུན་དེ་ཡ་སྐུ་ཕྱྭ་ཕུལ་ནས་ཨ་ནི་ཞབས་པད་འབུལ་འདི་བྱས་ནས་གང་ལྟར། ཁ་ཚོ། པུས་མོ་ས་ལ་བཙུགས་ནས་ཨ་ནི་ཡང་སྐུ་མདུན་རང་ནས་ད་རྒྱལ་སྲིད་ཆོས་སྲིད་ཐུགས་འགན་བཞེས་ཡག་དུས་ལ་བབ་འདུག་ཟེར་ཏེ་ཡང་གསོལ་འདེབས་ཞུས། གཙོ་བོ་འདིའི་སྐོར་དེ་རྒྱལ་པོ་ཆེན་པོ་ལ་ཡང་དགོངས་སྐོར་ཞུ་རོགས་གནང་ཟེར་ཏེ། རྒྱལ་པོ་ཆེན་པོ་ཟེར་དུས་ད་ང་རང་ཚོ་དེ་རེད། ཆོས་རྒྱལ་ཆེན་པོ་ཟེར་གནས་ཆུང་ལ་ཡང་འདི་ཞུ་རོགས་ཅེས་ཞུས། འདི་ཞུས་པའི་ཁ་ཐུག་དེ་ཨ་ནི་བསྐྱར་དུ་གནས་ཆུང་སྤྱན་འདྲེན་ཞུས་པའི་ཁ་ཐུག་དེ། བཀའ་ལུང་ཐུང་ཐུང་ཅིག་མི་ཞིག་གནང་མི་འདུག་ངས་འདིའི་སྐོར་སྔོན་ནས་སྨྲས་ཟིན་པ་ཡིན། ཟེར་དུས་ད་སྔོན་མ་ནས་གསུངས་ཚར་བ་ཡིན་ཟེར་ཏེ་དེ་གསུངས་འདུག་དེ་བྱུང་དུས་ཨ་ནི་ཁ་ཐུག་དེ་བཀའ་བསྡུར་ཅིག་བྱུང་ནས་ད་ག་དུས་གསུངས་པ་ཡིན་ན་སུ་ལ་གསུངས་པ་ཡིན་ན་ཟེར་ཏེ་རྩད་གཅོད་བྱེད་དུས་ཨ་ནི་ཕན་ཚུན་གཅིག་གིས་གཅིག་གདོང་པ་ལ་བལྟས་ནས་ཚང་མ་ལ་ཞལ་མ་གསང་བྱས་དུ་ཞུ་བའི་ཁ་ཐུག་དེ། ཨ་ནི། གནས་ཆུང་གྲྭ་ཚང་ལ་ཕར་ཕྱིན་ནས་གནས་ཆུང་བཀའ་ལུང་གནང་བའི་ཐོ་དེབ། དེབ་ཅིག་ཡོད་པ་རེད་མ་དེབ། དེའི་ནང་ལོགས་ལ་ག་དུས་གནང་ཡོད་མེད་དེ་ཞིབ་འཇུག་བྱས་པའི་ཁ་ཐུག་དེ་བཀའ་ཤག་གི་སྐབས་སྐབས་ད་དེ་ཅིག་སྤྱན་འདྲེན་གནང་གི་ཡོད་པ་འདྲ། དེ་དུས་བཀའ་བློན་བླ་མ་རམ་པ་མ་གིར་ཕེབས་པའི་ཁ་ཐུག་ཅིག་ཁ་ཐུག་དེ་འདི་བཀའ་ལུང་གནང་ཡོད་པ་བྱས་འདུག་བྱུང་ཤག་ཨ་ནི་གཞུག་ལ་རམ་པ་ལ་ཡང་བཀའ་སྩལ་གནང་ནས་ཁྱེད་རང་ལ་སྔོན་མ་ནས་བཀའ་གནང་ཚར་འདུག་ཨ་ནི་འདི་ག་འདྲ་ཞིག་བྱུང་བ་རེད་ཟེར་ཏེ་ད་ཡང་བཀའ་ཤག་ལ་སྙན་སེང་མ་ཞུས་པ་ག་འདྲ་ཞིག་རེད་ཞུ་དུས། ལྷའི་གསུང་དེ་ཨ་ནི་ངས་གཅིག་དང་གཉིས་མ་གོ་བ་བྱས་ནས་ད་དེ་བྱུང་ཤག་གསལ་པོ་བྱུང་མི་འདུག་ཟེར། ད་གང་ལྟར་དོན་དག་ལ་ཕལ་ཆེར་སྐབས་དེ་དུས་གཞུང་ཞབས་ཚོས་གསུང་ཡ་བྱས་ན་བཀའ་བློན་རམ་པ་རམ་པས་འདི་ཆ་ཚང་གསན་འདུག་གསན་པ་གཅིག་ལ་ཁོ་རང་གི་ཁེ་ཕན་སུ་ལ་ཅིག་རྒྱུ་མཚན་ག་རེ་རེད་ཟེར་ན་སྐབས་དེ་དུས་རྭ་སྒྲེང་དང་སྟག་ལུང་བྲག་གཉིས་ཀྱི་འདི་རྙོག་དྲ་ཆེན་པོ་ཞིག་སྒང་ལ་ཡོད་པ་བྱས། སྟག་བྲག་གི་ཁོངས་གཏོགས་འདི་ད་དབང་ཆ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པའི་ཁ་ཐུག་དེ། ད་ཆོས་སྐྱོང་གི་གལ་ཏེ་ག་སོར་ད་ སྐུ་དབང་ཨ་ནི་སྐུ་མདུན་ལ་ཡར་ཕུལ་དགོས་ཀྱི་འདུག་ཟེར་ཏེ་བཀའ་ལུང་གནང་གི་འདུག་ཟེར་ཏེ་ཡར་ཞུས་པ་ཡིན་ན། དོན་དག་ལ་ག་རེ་གོ་གི་ཡོད་རེད་ཟེར་ན། ད་སྟག་ལུང་བྲག་སྲིད་སྐྱོང་ནས་མར་ད་ལས་མཚམས་བཞག་ཟེར་ཏེ་དོན་དག་ལ་འདི་གོ་བསྡད་ཀྱི་ཡོད་རེད་པ། ད་སྐུ་མདུན་ལ་སྐུ་དབང་ཡར་ཕུལ་ཁྱེད་རང་ལས་མཚམས་བཞག་ཟེར་འདི་ཞུས་པ་ཡིན་ན། ཨ་ནི་དེ་དུས་དབང་ཆ་ཐོབ་པའི་སྒང་ལ་སླེབས་ཆེ་སྒང་དེ་ཡིན་དུས་ཙམ་པ་ཨ་ནི་མར་སྐུ་དབང་བཞག་གྲབས་ཡོད་མེད་དེ་གང་ཞིག་ཁོ་རང་དེ་ནས་གནས་དབྱུང་བཏང་ཡག་ཡིན་ནའི་ག་རེ་ཡིན་ནའི་ཅིག་བྱེད་ཀྱི་རེད་དགོངས་ནས་དེ་འབར་འབུར་བྱས་ནས་ཡར་མ་ཞུས་པ་རེད་ཟེར་ཏེ་དེ་འདྲས་གསུང་སྲོལ་ཅིག་འདུག་དེ་གང་ལྟར་དེ་དུས་དེ་འདྲས་བྱས་ནས། དེ་ནས་གང་ལྟར་དགུང་ལོ་16་གི་ཐོག་ལ་ནི་སྐུ་མདུན་ལ་ཡ་རྒྱལ་སྲིད་ཀྱི་ཐུགས་འགན་དུ་བཞེས་པ་རེད། ཐུགས་འགན་བཞེས་པའི་ཁ་ཐུག་ནས་དེ་དུས་ལྷ་ས་གི་ད་ཆེ་ད་རྭ་སྒྲེང་དང་སྟག་བྲག་དང་དེ་འདྲའི་ཁ་ཐུག་དེ་རྙོག་དྲ་མང་པོ་ཡོད་པ་ཅིག་ཚང་མ་ལོག་པ་ད་མི་མང་དང་ཚང་མས་མཐོང་བསྡད་པ་ཅིག་ཟིང་ཆ་ཞེ་པོ་ཅིག་ཡོད་དེ་དུས་ད་ཡར་ཕུལ་ཡ་དེ་བཀྲ་ཤིས་པ་བྱས་ནས་ཆ་ཚང་ཅིག་ཡར་ཕུལ་ཡ་གང་ཡང་ཡོད་མ་རེད་པ། བོད་གང་ལྟར་མདོ་སྨད་དེ་ནི་མ་བྱས་ནས་ཧ་ལམ་ད་ག་ལ་གང་ཚང་ཤོར་ནས་རྒྱ་མིའི་ལག་པ་ལ་ཤོར་ནས་འུ་ཐུག་ནས་ད་དགའ་པོ་བྱས་ནས་ཡར་ཕུལ་བ་མ་ཡིན་པ་དེ་འུ་ཐུག་ནས་ཡར་ཕུལ་བ་ཡིན་དུས་ཨ་ནི་ལྷ་ས་གི་སྐབས་དེ་དུས་གཞས་དེ་བཏང་དུས་ཙམ་པ་ཨ་ནི་ཏག་ཏག་རྒྱལ་པོས་བཟོས་སོང་། སྟག་ལུང་བྲག་གིས་བཟོས་སོང་། རྒྱལ་སྲིད་ཆ་མེད་ཡག་ཏོ། རྒྱལ་བའི་ཕྱག་ལ་ཕུལ་སོང་། ཞེས་ཨ་ནི་ལྷ་ས་གི་གཞས་དེ་འདྲ་བཏང་པ་རེད་ཟེར་དེ་འདྲ་གསུང་སྲོལ་ཅིག་འདུག་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་དགུང་ལོ་16་སྐབས་ནས་ཨ་ནི་བོད་ཀྱི་སྔར་གྱི་སྤྱི་ཚོགས་ཀྱི་ལམ་ལུགས་དེ་ག་རེ་ཟེར་དགོས་རེད། ས་བདག་གྲལ་རིམ་གྱི་ལམ་ལུགས་དང་བཀའ་བཀོད་རྒྱུད་འཛིན་གྱི་ཤུགས་རྐྱེན་ཞེ་པོ་ཅིག་ཡོད་བསྡད་པ་དེ་དགུང་ལོ་16་སྐབས་ནས་དེ་ཐུགས་སྣང་ཞེ་པོ་ཅིག་བྱུང་ཟེར་ཏེ་སྔོན་མ་ལོ་རྒྱུས་ནང་ལ་ཡོད་རེད་ལ། ང་ཚོ་ཡོད་པ་སྐབས་དེ་ག་རེ་ཟེར་དགོས་ད་ལས་དོན་སྙན་ཞུ་དང་དེ་འདྲའི་འབྲེལ་བ་ཆགས་པའི་ཁ་ཐུག་དེ་བཀའ་གནང་དགོས་དེ་འདྲའི་བྱུང་། ད་ཡིན་ནའི་ལམ་སང་འགྱུར་བ་ཅིག་བྱས་དགོས་ཡ་དེ་ལོ་བརྒྱ་ཕྲག་མང་པོའི་སྐུ་ནས་དར་བསྡད་པའི་ལོ་རྒྱུས་ཅིག་ལམ་སང་དུ་གནང་ཡ་དེ་མཛད་དཀའ་རང་བཞིན་ཡིན་དུས་ཐོག་མར་དེ་52་ལོ་ལ་ཡ་ལོ་མཇུག་དེ་འདྲ་བྱས་ལ་ཨ་ནི་ག་རེ་ཟེར་ལེགས་བཅོས་སྤྱི་ཚོགས་ཟེར་དུས་ད་རི་ཕོམ་ཞེས་སྤྱི་ཚོགས་དེ་བཅོས་བསྒྱུར་བཏང་ཡ་གི་མི་མང་གཙོ་ཆེ་ཤོས་དེ་ནི་མི་མང་གི་དཀའ་ངལ་སེལ་ཡ་བདེ་སྡུག་སེལ་ཡ། དཔེར་ན། ས་ཆ་སྟོང་པ་ལྷག་པ་འདི་གས་དེ་དུ་སྟོང་པ་བྱས་ནས་མ་བཞག་པར་མི་མང་ས་ཆ་མེད་པ་ཚོ་ལ་ཕར་བགོ་བཤའ་བརྒྱབ་ནས་ཁང་པ་རྒྱབ་ཡ་ཡིན་ནའི་རེད། ས་ཞིང་འདེབས་ལས་ཀྱི་ཐོག་ལ་ཡིན་ནའི་རེད། རྒྱབ་ཡ་དང་། ད་ག་ནང་བཞིན་གྱི་མི་རབས་ནས་མི་རབས་བྱས་ནས་ད་ཕ་རྒྱུད་བུ་རྒྱུད་ནས་བུ་ལོན་ཡོད་བསྡད་མཁན་འདི་གས་དེ་ལ་བུ་ལོན་སྤྲད་མ་ཐུབ་མཁན་དངོས་གནས་དྲང་གནས་ཞིབ་འཇུག་གནང་ནས་ད། སྤྲད་མ་ཐུབ་པའི་རིགས་ལ་ཆག་ཡང་རྩ་བ་ནས་རེ་བ་མེད་པ་འདུག་ཆག་ཡང་བཏང་། ཏོག་ཙམ་རེ་བ་ཡོད་དེ་འགའི་དུས་ཚོད་ལ་སྐྱེད་ཀ་མ་ཆག་ཡང་བཏང་ནས་བུ་ལོན་དེ་ཡང་སྡེབ་གཅིག་མ་ཡིན་པར་ལོ་ནས་ལོ་ག་ལེ་ག་ལེ་ག་ལེ་བྱས་ནས་ཅིག་བྱེད་ཡ་དེ་འདྲ་ལ་སོགས་པ་ད་གང་ལྟར་ལེགས་བཅོས་སྤྱི་ཚོགས་ཟེར་གྱི་བཙུགས་གནང་བྱས་ནས་བོད་རང་ནས་གང་ལྟར་དེ་འདྲ་ཅིག་འདི་ཕྱག་ལས་འགོ་བཙུགས་པ་གནང་འདུག་དེ་ནས་54་ལོ་ལ་རྒྱ་ནག་ལ་ཕེབས་པའི་ཁ་ཐུག་དེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་གྲོས་ཚོགས་མི་སྒེར་ཚོགས་འདུ་དེ་ཕེབས་པའི་ཁ་ཐུག་དེ་སྐུ་མདུན་གྱི་ཐུགས་སྣང་བྱུང་ཡ་དེ་ལ་མི་སྒེར་གང་ལྟར་འདི་ག་རེ་ཟེར་བ་དེ། ཚོགས་འདུ་གནང་ཡག་དེ་ཡང་སྐུ་མདུན་གྱི་ཐུགས་སྣང་བྱུང་ཡག་དེ་ལ། ད་སྡིངས་ཆའི་སྒང་ནས་ཁ་མར་ལོག་མཁན་ཁག་ཅིག་ཡོད་པ་དེ་གས་དེ་ལ་གཏམ་བཤད་བྱེད་ཡག་དང་བསམ་འཆར་བཏོན་ཡག་ནི་ག་རེ་ཡིན་ནའི་ཅིག་དབང་ཆ་དེ་ཡོད་བསྡད་པ་བྱས། དམངས་ཀ་ཁ་ཡར་ལོག་བསྡད་མཁན་མིང་ལ་འཐུས་མི་ཚོགས་ཆེན་ཟེར་ཏེ་འདི་བཏགས་པ་གང་ཞིག་ལ་གང་ལྟར་དེ་ནས་ཡར་འདི་ཁོང་ཚོ་ལ་ལས་འགན་གཉིས་མིན་ཞིག་མི་འདུག་ཨ་ནི་ཐག་གཅོད་བྱས་པ་དེ་ནི་མང་མོས་ཟིན་ལག་པ་བརྐྱང་ཡག་ཅིག་དང་གསུང་བཤད་གནང་ཚར་བའི་རྗེས་ལ་ལག་པ་བརྡབ་ཡག་དེ་གཉིས་མ་གཏོགས་དམངས་ལ་དེ་འཐུས་མི་དེ་གའི་མིང་ལ་འཐུས་མི་ཟེར་བཏགས་པ་མ་གཏོགས་ལས་འགན་གཉིས་མེད་པ་ཡིན་དུས་རྒྱ་ནག་གི་འགྲོ་སྟངས་ལམ་ལུགས་འདི་རྩ་བ་ནས་མ་འཚམས་པ་ཞིག་མ་རེད། ག་སོགས་ད་ཐུགས་ལ་བབ་པོ་རྩ་བ་ནས་བྱུང་མི་འདུག་དཔེར་ན་སྐུ་མདུན་རང་ནས་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་དེ་ཡང་གསུང་བཤད་གནང་ཡག་བྱས་ནས་དུས་ཚོད་བཟོས་པ་ཅིག་བྱས་དེའི་ཁ་ཐུག་དེ། གསུང་བཤད་ག་རེ་དང་གང་གནང་དགོས་ཀྱི་ཡོད་མེད་རྒྱ་མིས་ལམ་སང་སྔོན་ནས་ཟིན་བྲིས་ཡིག་ཆ་བཟོས་ནས་འདི་གཞིར་བཟུང་བྱས་ནས་ཁྱེད་རང་མར་བཀའ་གནང་དགོས་རེད་ཟེར་ཏེ་འདི་ཕུལ་འདུག་འདི་ཕུལ་དུས་སྐུ་མདུན་སྤྱི་བཏང་ནས་ད་འདིར་རང་དབང་དང་འདི་འདྲ་ལ་ཞེ་དྲག་གི་ཅིག་ཐུགས་མཉེས་པ་ཅིག་ཡོད་དུས་ཙམ་པ་ད། ཨ་ནི་བཀའ་ཤག་དང་དེ་འདྲ་ལ་རྒྱ་མིས་བཟོས་པའི་འདི་གཞིར་བཟུང་བྱས་ན་ངས་བཤད་ཐུབ་ཀྱི་མ་རེད། སྐུ་མདུན་རང་གི་དགོངས་པ་ལ་ག་རེ་ཡོད་པ་ད་ག་རང་བཞིན་བཤད་ཀྱི་ཡིན་གསུངས་དུས་ཨ་ནི་སྐབས་དེ་དུས་སྤྱི་ཞབས་ལ་ཡོད་པའི་བཀའ་ཤག་ཚོས་ད་ ང་ཚོ་རྒྱ་མིའི་ལུང་པར་བོད་ལུང་པར་མ་རེད། རྒྱ་མིའི་ལུང་པར་སླེབས་བསྡད་ཡོད་རེད། ད་རྒྱ་མིས་ད་རིང་བཤད་དགོས་ཟེར་ཡ་ཤེས་སོང་མ་བཤད་ན། ད་གནས་སྟངས་ག་རེ་ཆགས་འགྲོ་ཡིན་ན་ཚོད་མ་ཐིག་པ་རེད་ཟེར་ནས། ད་སྐུ་མདུན་ནས་གནས་སྟངས་ག་རེ་ཆགས་ནས་ཆགས། སྐུ་མདུན་རང་བཀའ་གནང་དགོས་ཡ་ནི་དགོངས་པ་ལ་ཡོད་པ་དེ་གསུང་གི་ཡིན། དེ་ཁྱེད་རང་ཚོ་ཕར་འཁྱེར་རྒྱུ་ཟེར་བྱས་ཏེ་གང་ལྟར་མི་སྒེར་ཐུགས་ལ་ག་རེ་ཡོད་པ་དེ་དུ་བྱས་ནས་བབ་འདི་བཀའ་གནང་དེ་འདྲ་བྱུང་ཟེར། དེ་ནས་ཕྱིས་སུ་56ལོར་རྒྱ་གར་ལ་ཡ་གནས་གཟིགས་དུ་ཕྱིན་ཕེབས་པའི་ཁ་ཐུག་དེ་ཡ། ཨ་ནི་རྒྱ་གར་གྱི་གྲོས་ཚོགས་ནང་ལ་འཛུལ་ཕྱིན་དུས་ཐུགས་ལ་ཞེ་པོ་ཅིག་མགུ་པོ་ཞིག་དང་གྲོས་ཚོགས་ནང་ལ་འགྲོ་སྟངས་མ་གཏམ་བཤད་བསམ་འཆར་སྟོན་མཁན་གྱིས་སྟོན། གསལ་བཤད་བྱེད་མཁན་གྱིས་བྱེད། དེ་ལ་ཡར་ཚུར་བསམ་འཆར་སྟོན་པ་དང་ཨ་ནི་མོས་མཐུན་ཡོད་དང་མེད་ཅེས་དང་འཁྲུག་པོ་ཞེ་པོ་ཅིག་བྱས་ནས་མི་ཚང་མ་ལོག་ལ་སྨྲ་བརྗོད་རང་དབང་དེ་ད་མགོ་ནས་གཞུག་བར་དུ་ཡོངས་རྫོགས་ལ་ཡོད་པ་འདི་ཐུགས་ཡིད་འཕྲོག་པོ་བྱུང་ནས་མགུ་པོ་ཞེ་པོ་ཅིག་བྱུང་སྟེ་མ་འོངས་གལ་ཏེ་བོད་ལ་དམངས་གཙོ་ཅིག་བྱུང་གར་སོང་དེ་འདྲ་ཅིག་བཟོ་ཐུབ་པ་ཡིན་ན་རྒྱ་གར་གྱི་ལམ་ལུགས་གཞི་བཟུང་བྱས་ནས་ཨ་ནི་མ་བོད་ཀྱི་གནས་སྟངས་ལ་བལྟས་ནས་ད་དེ་འདྲ་ཅིག་བཟོ་དགོས་དགོངས་པ་ཅིག་དེ་དུས་ནས་བྱུང་ཤག་བྱུང་ཤག་ཨ་ནི་ད་ག་ནང་བཞིན་བྱས་ནས་རྒྱ་གར་བྱང་ཕྱོགས་དེ་དུས་རེད། སྟོན་པ་མྱ་ངན་ལས་འདས་ནས་ལོ་2500འཁོར་བའི་དེའི་ཁ་ཐུག་དེ་ཡིན་དུས་དེ་གསུང་བཤད་ཟིན་བྲིས་དེ་ཡང་རྒྱ་མིས་དེ་གཞུང་ཚབ་ཁང་ནས་ཆེད་མངགས་བཟོས་ནས་ད་དེ་གཞི་བཟུང་བྱས་ནས་བཀའ་གནང་དགོས་ཀྱི་འདུག་ཟེར་ཏེ་ཡར་ཕུལ་འདུག་དེ་སྐུ་མདུན་རྩ་ནས་དེ་གནང་མི་འདུག་ཁོ་རང་སྐུ་མདུན་རང་གི་དགོངས་པ་ལ་ག་རེ་ཡོད་པ་དེ་གཞི་བཟུང་བྱས་ནས་འདི་བྱེད་དུས་ད་ང་ཚོས་འདི་ཕྱིན་གྱི་རྒྱ་ནག་ནང་ལོགས་དང་རྒྱ་གར་མིའི་ལུང་པ་ནང་ལོགས་རེད་དེ། རྒྱ་མིས་འདི་བཤད་དགོས་འདི་བཤད་དགོས་མ་རེད་ཟེར་ཏེ་དེ་འདྲས་བྱས་འདུག་དེ་སྐུ་མདུན་འདི་རྩ་ནས་འདི་གནང་མི་འདུག་ལ། ད་དེ་འདྲས་བྱས་ནས་གང་ལྟར་བོད་ལ་བསྒྱུར་བཅོས་གཏང་དགོས་ཡ་དང་དམངས་གཙོ་བཟོ་དགོས་ཡ་དགོངས་པ་དེ་དེ་སྔ་ནས་སྐུ་མདུན་དགོངས་པ་ལ་ཅིག་ཡོད་པ་བྱས། དེ་འདྲའི་སྐབས་དང་བྱས་ནས་ད་ཡོད་པའི་ཐོག་ལ་62 60ཐམ་པ་དང་བཙན་བྱོལ་ལ་ཕེབས་ནས་ཟླ་བ་2པའི་ཚེས་3ནས་རྡོ་རྗེ་གདན་ལ་ཡ། ཨ་ནི་སྐབས་དེ་དུས་ད་ཆོལ་གསུམ་ཆོས་ལུགས་བཅས་པའི་གི་ད་གང་ལྟར་ཚང་མ་ལོག་གི་སྐུ་མདུན་ལ་ཡ་བརྟན་བཞུགས་ཅིག་ཕུལ་བ། བརྟན་བཞུགས་དེ་བཙན་བྱོལ་ནང་ལོགས་ལ་ཕལ་ཆེར་བརྟན་བཞུགས་དང་པོ་དེ་འཁེལ་གི་མེད་འགྲོ། དེ་ཁ་ཐུག་དེ་ཨ་ནི་མཎྜལ་རྟེན་གསུམ་དུ་ཕུལ་བའི་ཁ་ཐུག་མཎྜལ་ཚོམ་བུ་ཞོ་གཅིག་གླིང་རིན་པོ་ཆེ་ག་ས་དེ་གླིང་རིན་པོ་ཆེ་གི་མཎྜལ་ལྗགས་བཤད་དེ་གནང་། མཁན་ཟུར་བློ་གསལ་གླིང་མཁན་པོ་རྒན་པད་མ་རྒྱལ་མཚན་གྱིས་ཞོ་གཅིག་ནས་བཀྱག་ཞོ་གཅིག་ཆུ་བཞི་སྒང་དྲུག་འགན་འཛིན་ཨ་འབྲུག་མགོན་པོ་བཀྲ་ཤིས་འདུག་སེ་བཀྱག་པ་གནང་ནས། དེ་དུས་ཁོང་ཚོ་ཡིག་ཐོག་ལ་ཡར་ཕུལ་ནས་ད་གང་ལྟར་ང་ཚོ་བཙན་བྱོལ་ནང་ལོགས་ལ་འདི་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ལམ་སྟོན་ག་རེ་གནང་པ་འདིའི་འོག་ལ་ང་ཚོ་ཚང་མ་ལོག་ཆོལ་ཁ་གསུམ་དང་ཆོས་ལུགས་བཅས་པའི་ཚང་མ་ལོག་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ཏེ་དམ་བཅའ་ཕུལ་བ་རེད། བརྟན་བཞུགས་དང་སྦྲགས་ནས་ཡར་ཕུལ་བ་འདི་ལ་ང་ཚོས་ད་དེང་སང་མནའ་གན་མཐུ་མོ་ཆེ་ཟེར་ཏེ་ཚང་མ་ལོག་གི་མཚན་རྟགས་བཀོད་ནས་འདི་བྱས་པ་རེད། འདི་ཡོད་དུས་སྐུ་མདུན་དགོངས་པ་ལ་སྔོན་མ་ནས་ཡོད་པའི་འདི་ཡིན་དུས་ད་ད་རིང་ཚང་མ་ལོག་གི་ད་གཅིག་ནས་ཡར་ཕུལ་བ་རེད། ད་གསལ་པོ་བྱས་ནས་ལབ་ཡིན་ན། ཨ་ཅེ་འུ་ཐུག་དཀའ་ངལ་ཅིག་སྒང་ལ་རེད་བ། ང་ཚོ་མིའི་ལུང་པ་ལ་སླེབས་བསྡད་ཡོད་རེད། སྐད་ཡི་གེ་ནི་ཤེས་ཀྱི་ཡོད་མ་རེད། འགྲོ་སྟངས་བསྡད་སྟངས་ནི་ཤེས་ཀྱི་ཡོད་མ་རེད། ད་ང་རང་ཚོ་རྒྱུས་ཡོད་པ་ཟེར་ནས་ཧ་གོ་བ་དང་གནམ་དང་ས་མ་གཏོགས་གཞན་དུ་སུ་གང་ཅིག་འདི་མེད་པ་བཟོ་འདྲ་ཅིག་རེད། རང་མགོ་མ་ཐོན་པའི་བཟོ་འདྲ་ཅིག་ཡིན་དུས་ད་སྐུ་མདུན་རང་ལ་སྐྱབས་ཞུས་ནས་ད་ང་རང་ཚོ་བླ་མ་མཆོད་པའི་ཚོགས་ནང་ལ་ཡོད་ཕུལ་བའི་སྒང་ལ་འདི་ཡོད་པ་ནང་བཞིན་རེད། ད་ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ། ཆོས་སྐྱོང་སྟེ་ཟེར་ཏེ་ད་ག་རེ་ཡིན་ནའི་ཚང་མ་ཁྱེད་རང་ཡིན། ཁྱེད་རང་གི་ལམ་སྟོན་དང་ག་རེ་གནང་པ་འདིའི་འོག་ལ་ང་ཚོ་ཚང་མ་ལ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ཏེ་དམ་བཅའ་འདི་ཕུལ་བའི་འདི་གོ་སྐབས་དེ་ཟིན་ནས་ཨ་ནི་སྐུ་མདུན་ནས་མ། ད་ང་ཚོའི་སྤྱི་ཚོགས་དེ་སྔར་ནང་བཞིན་བྱས་ན་འགྲིག་གི་མ་རེད། དུས་ཚོད་དང་བསྟུན་ནས་ལེགས་བཅོས་འགྱུར་བ་འགྲོ་དགོས་ཀྱི་ཡོད་པ་དང་། ཨ་ནི་འདི་ཡིན་དུས་ཨ་ནི་མི་མང་གིས་འདི་གར་སོར་ད་དེ་འདི་ཡིན་དུས་ད་ཁྱེད་རང་ཚོ་ས་གནས་སོ་སོ་ལ་ཕར་ལོག་ནས་ཆོལ་ཁ་གསུམ་གྱི་ནས་འཐུས་མི་གསུམ་དང་ཨ་ནི་ཆོས་ལུགས་ནས་འཐུས་མི་རེ་བྱས་མི་13གང་ན་སུ་འོས། ཨ་ནི་ཁྱེད་རང་ཚོ་མང་མོས་ཀྱི་འདོད་པ་གཞིར་བཟུང་བྱས་ནས་འོས་འཁྱེར་ནས་འདི་གྲངས་ཀ་དེ་ཚུར་མགྱོགས་པོ་ཚུར་ཕུལ་ཤོག་ཟེར་ཏེ་འདི་བཀའ་གནང་བ་རེད། འདི་གནང་ནས་གང་ལྟར་ཟླ་བ་7གྱི་ནང་ཚུད་ལ་བྱས་ནས་ད་གང་ལྟར་ཚུར་ཕུལ་ནས་དེ། 60ཐམ་པའི་ཟླ་བ་2པའི་ཁ་སོགས་ད། མནའ་གན་མཐུ་མོ་ཆེ་བཙན་བྱོལ་འདུ་བྱས་ནས་ཨ་ནི་ང་ད་60ཐམ་པའི་ལོ་ལ་ཡ་ཟླ་བ་9པའི་ཚེས་2ནས་གལ་ཏེ། ཨ་ནི་སྤྱི་འཐུས་ཐོག་མར་དམ་འབུལ་བྱས་ནས་བཞུགས་སྒར་ད་ལྟ་ཕོ་བྲང་རྙིང་པ་ཡི་གེ་མཛད་སྒོ་སྟབས་བདེ་གནང་ནས། འདི་བྱུང་ཤག་འདི་གནང་། དེ་ནས་61ལོ་ལ་ཨོ་ཡ་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་བཅས་ང་རང་ཚོའི་ངོས་ནས་ད་སྐུ་ངོ་དགའ་བྲང་དང་སྨྱུག་ཤག་དང་ཁོང་ཚོ་གཙོས་པའི་མི་དྲུག་དང་། ཨ་ནི་མ་སུ་རི་ལ་ཕ་གི་འདི་ཡོད་པའི་སྐབས་ལ་སུད་སི་ལ་རྟེན་གཞི་བྱས་པའི་གི་ག་རེ་ཟེར་ད་འཛམ་གླིང་རྒྱལ་ཁབ་50ལས་གྲུབ་པའི་རྒྱལ་སྤྱིའི་ཁྲིམས་དོན་མཁས་པ་འདི་གི་སྐུ་ཚབ་ཁྲོད་ནས་འདི་ཞིག་འདུག་ད་ལྟ་པུ་རུ་ཤོ་ཐམ་ཏིར་ཀན་དཱ་ཟེར་དུས་ཁོང་ཁྲིམས་ཐོག་ཞེ་དྲག་མཁས་པ་ཞིག་རེད། ཁོང་རྩ་ལ་ཨ་ནི་ལམ་སྟོན་ཞུས་ནས་ཨ་ནི་ས་འདུ་རིན་ཆེན་ལགས་ཀྱིས་འདི་གསུང་སྒྱུར་གནང་ནས་ཨ་ནི་ང་ཚོའི་རྩ་ཁྲིམས་ཟིན་བྲིས་བྱས་ནས་མར་བཟོས་པ་ན། ཨ་ནི་61གི་གསུམ་བཅུ་དུས་ཆེན་ཁ་ཐུག་དེ་ག་ཚོད་62ཀྱི་དེ་ཁ་ཐུག་དེ་ནི་མར་ཡོངས་ཁྱབ་བྱས་ནས་གསལ་བསྒྲགས་གནང་ནས་ད་དེའི་ནང་ལོགས་ལ་མང་ཚོགས་བསམ་ཚུལ་ག་རེ་ཡོད་མེད་བསྡུ་ལེན་བྱས་པའི་ཁ་ཐུག་དེ་གཞན་དག་ད་སྐུ་མདུན་ནས་ང་ཚོ་ལ་ད་ཅིག་ལོང་བ་ལ་མིག་གསོལ་རས་གནང་པ་ནང་བཞིན་བྱས་ནས་ད་གང་ལྟར་རྩ་ཁྲིམས་མར་གསོལ་རས་གནང་པ་དེ་བོད་པ་ས་ཁུལ་ཡོངས་རྫོགས་ནས་དགའ་བསུ་ཞུས། ཡིན་ན་ཡང་དེའི་ནང་ལོགས་ལ་སྐུ་མདུན་གྱི་སྐུ་དབང་ལ་བསྒྱུར་བཅོས་བཏང་ཡག་ཟེར་གྱི་ཡོད་པ་རེད། རྩ་ཁྲིམས་ཀྱི་འགྲོ་སྟངས་དང་གྲོས་ཚོགས་ཀྱི་འགྲོ་སྟངས་བྱས་ནས་གང་ལྟར་གསུམ་ཆ་གཉིས་མང་མོས་ཀྱི་ཐོག་ལ་རྒྱལ་བ་རིན་པོ་ཆེ་སྐུ་དབང་འགྱུར་བ་གཏང་དགོས་པས་ན་གཏང་དགོས་རེད་ཟེར་ཏེ་རྩ་ཁྲིམས་ཟིན་བྲིས་ནང་ལ་བྲིས་ཡོད་རེད། ད་འདི་རྩ་བ་ནས་འགྲིག་གི་མི་འདུག་ང་ཚོ་ད་ཅིག་སྐྱབས་དང་མགོན་ག་རེ་ཟེར་ནས་རྒྱལ་བ་རིན་པོ་ཆེ་རང་ཡིན་དེའི་སྐུ་དབང་ལ་འགྱུར་བ་བཏང་ཡག་ཟེར་འགྲིག་གི་མི་འདུག་ཟེར་མི་མང་ཚང་མ་ལོ་ཁ་གཅིག་གྲགས་སུ་བྱས་ནས་འདི་གསོལ་འདེབས་ཞུས་འདུག་ཡིན་ན་ཡང་སྐུ་མདུན་ནས་འདི་རྩ་བ་ནས་འགྲིག་གི་མ་རེད་ཟེར་ཏེ་ཨ་ནི་མཐའ་མ་ད་རང་འཇགས་བཞག་འདི་བྱུང་ནས་63ལོ་ལ་གསུམ་བཅུ་དུས་ཆེན་ཁ་ཐུག་དེ་ད་རྩ་ཁྲིམས་འདི་ཟིན་བྲིས་འདི་ཡོངས་ཁྱབ་ད་གསལ་བསྒྲགས་བྱས་ནས་འདུག་ཟེར་ནས་གནང་བཞག་འདི་ཁ་ཐུག་དེ་ང་ཚོ་དམངས་ཀྱིས་གསལ་བསྒྲགས་གནང་བྱས་ནས་ད་ཚོགས་ཆུང་ཚོགས་ཆུང་ཚོགས་ཆུང་བྱས་ས་གནས་ག་ས་ག་ལ་ཡར་ཕེབས་པའི་ཁ་ཐུག་དེ་ཐེངས་གཅིག་ཁམས་སྤྲུལ་རིན་པོ་ཆེ་ཞིང་གཤེགས་ཁོང་ང་གཅིག་བཀའ་གནང་མྱོང་། ཁམས་སྤྲུལ་རིན་པོ་ཆེ་ཏི་ཛུ་ལ་མར་གསལ་བསྒྲགས་གནང་གར་ཕེབས་པ་ཡིན། དེ་དུས་སྤྱི་འཐུས་གཞན་དག་གཉིས་བྱས་ཁོང་ཚོ་ཏི་ཛུ་དང་དེ་དུས་ལྕང་ལམ་ཟེར་གི་རེད། ཕྱིས་སུ་མེའོ་མར་སྤོས་པ་ར། དེ་དུས་ལྕང་ལམ་གཞིས་ཆགས་ཟེར། དེ་གཉིས་ལ་གསལ་བསྒྲགས་གནང་སྐབས་མང་ཚོགས་ཞེ་དྲག་འདི་སྐྱོ་པོ་རེད་ཤག་ཨ་ནི་ཏི་ཛུ་ལ་ཕ་གིར་གསལ་བསྒྲགས་གནང་པའི་ཁ་ཐུག་དེ་གཞིས་འགོ་ངོས་ནས་མར་ངོ་སྤྲོད་གནང་ཡག་འདི། འདི་དམངས་གཙོ་ཟེར་ཡ་དེ་ཚིག་དོན་དག་འགྲེལ་བཤད་བརྒྱབ་པའི་ཁ་ཐུག་དེ་དགའ་སྐྱིད་གོ་ལོག་ཟེར་བ་ཞིག་ཏག་ཏག་བྱུང་མ་སོང་ཟེར། ཡིན་ནའི་གཞིས་འགོ་ལ་མི་མང་ངོས་ནས་ཞེ་དྲག་གི་གུས་བརྩི་ཆེན་པོ་དང་མཐོང་ཆེན་པོ་བྱས། ཁོ་རང་ཡང་སེམས་ཤུགས་ཆེན་པོ་དང་དེ་འདྲས་ཞིག་ཡོད་དུས་ད་འདི་ཁ་ཐུག་ཏུ་གསུང་བདེ་པོ་མ་བྱུང་ཟེར། ག་རེ་གསུངས་སོང་ཟེར་ན། ཁོ་རང་གིས་ངོ་སྤྲོད་ཞུས་ན་ནི་དྷ་རམ་ས་ལ་ནས་ད་ནི་འཛུལ་སོ་སོ་ཕེབས་པ་རེད། དམངས་གཙོའི་སྐོར་ལ་ཁོང་ཚོས་མར་གསལ་བཤད་གནང་གི་རེད། ད་ཡིན་ནའི་ངས་མདོར་བསྡུས་བྱས་ནས་མར་ངོ་སྤྲོད་ཞུས་པ་ཡིན་ན། ཨ་ནི་དམངས་གཙོ་ཟེར་ཡ་ཚིག་གཉིས་དེ་ལ། དམངས་ཟེར་ཡ་དེ་ཁྱེད་རང་ཚོ་མི་མང་ཁ་ཡར་ལོག་བསྡད་མཁན་དེ་དམངས་དེ་རེད། ང་ཚོ་སྡིངས་ཆའི་སྒང་ལ་ཡོད་མཁན་དེ་གཙོ་བོ་དེ་ག་དེ་རེད་ཟེར་ཏེ་འགྲེལ་བཤད་དེ་འདྲ་ཞིག་བསྐྱོན་བཞག་གཞིས་འགོས། ཅེས་ཁམས་སྤྲུལ་རིན་པོ་ཆེ་འདི་གསུང་གི་འདུག་དེ་གསུང་དུས་ད་ཚོགས་འདུ་ནང་ལོགས་ལ་གཞིས་འགོ་ནོར་སོང་ཟེར་བྱས་ཏེ་གསུང་བདེ་པོ་མ་བྱུང་། ཨ་ནི་ཏོག་ཙམ་བ་རེ་བ་རེ་ལ་བྱས་ནས་ཅིག་མར་འགྲེལ་བཤད་གནང་དགོས་བྱུང་ཟེར་དུས་དེ་དུས་ད་ག་ད་མི་མང་གི་ཤེས་ཚད་ཕར་བཞག་ན་ད་གཞིས་འགོ་མགོ་ལ་བསྡད་མཁན་གྱི་གནས་ཚད་དེ་དེ་འདྲ་ཞིག་དམངས་གཙོའི་སྐོར་ལ་ཆུ་ནས་སྔར་བོད་ནང་ལོགས་ལ་དེ་འདྲ་མེད་པ་ཡིན་དུས་འགྲེལ་བཤད་དེ་འདྲ་ཞིག་གནང་སོང་ཟེར་ཏེ་དེ་འདྲ་གསུང་གི་འདུག་ལ།